བཀྲ་ཤིས་བདེ་ལེགས། ད་དེ་རིང་གུ་རུ་དངོས་གྲུབ་ལགས་ཨ་ནི་ག་ལབ་རེད། ཡུ་ཊུབ་ཅིག་བཟོས་པ། འོ་དེ་སྐུ་རིམ་པོ་འགྲོ་སོང་། ཨ་ནི་འོ་འདི་ད་དེ་གཟུགས་པོ་འགྲོ་དེ་བདེ་བོ་མི་འདུག་ག་ཚོད་ནི་ཡ། ད་དེ་རིང་དེ་བདེ་བོ་འདུག་ཡ། འོ་འདི་བྱས་ནས་ཨ་ནི་ད་ད་ལྟ་ག་ལབ་རེད། གལ་ཆེན་པོ་ཅིག་ཡུ་ཊུབ་ཅིག་བཟོ་དགོས་བསམ་སོང་། འོ་འདི་གི་ད་ཁ་ཤས་ཡང་འགྲོ་མཁན་ཡོད་ན་སྙིང་རྗེ་ཧ་མ་གོ་ཡོད་བཟོ་ཐུབ་སོང་། ཁ་ཤས་ལ་ད་ད་སྐོར་ར་ཚོགས་པ་གི་ཨ་ནི་པར་ཊི་ཅིག་ཡོད་ར། འོ་འདི་ད་རེས་25་ལ་རོགས་ཁ་ཟེར། འོ་འདི་ད་ད་ཨ་ནི་ཀེན་སལ་བྱེད་རེད་ཁ་ཟེར་ན། ང་ཚོ་སྐྱབས་སུ་མཆི། གོང་ས་མཆོག་ཨ་ནི་སུད་སི་ལ་ཆིབས་བསྒྱུར་ཕེབས་འདུག་འདི་བྱས་ནས་ཨ་ནི་ད་ལྟ་འོ་འདི་གི་ཏ་རིག་18་ལ་བཟོས་ཤག་འདི་གི་ཏ་རིག་18་ལ་བཟོས་ཤག་ད་ང་འདི་ཨིན་ཕོར་མེ་ཤན་འདི་གལ་ཆེན་པོ་དཔེ་མཐོང་སོང་། འདི་བྱས་ད་ལྟ་ཧོབ་ཏ་མེད་བཟོས་ནས་ལམ་སང་ཨ་ནི་ཡུ་ཊུབ་ནང་བླུག་གི་ཡོད། ཨ་ནི་ག་ཅིན་གལ་ཆེན་པོ་མཐོང་སོང་། ད་གལ་སྲིད་ཏ་རིག་18་ལ་ཨ་ནི་ཁྱེད་ཚང་མ་སུད་སི་ལ་འགྲོ་མཁན་ཡོད་ན་ར་མཇལ་ཁ་ལ། ད་ཏ་རིག་24་ལ་ཏ་རིག་25་ལ་རེད་ད་གོང་ས་མཆོག་ཡིན་འདི། ཨ་ནི་ཏ་རིག་24་ལ་དགོང་དག་བྷས་འགྲོ། 25་ཞོགས་པ་ཕར་སླེབས། 25་ཞོགས་པ་ཚང་མ་མཇལ། ཨ་ནི་དགོང་དག་མཚན་སང་ཉིན་ཞོགས་པ་འདི་ལའང་འགྲོ་གི་ཡོད་བསམ་སོང་ཡ། སང་ཉིན་ཞོགས་པ་འདི་ལ་ཨ་ནི་མ་རེད། དགོང་དག་མཚན་ཁོ་ར་ཐོན་རེད། དགོང་དག་མཚན་ཁོ་ར་ཐོན། ཞོགས་པ་འདི་ལ་ཨ་ནི་ང་ཚོ་པེ་རི་སི་ལ་སླེབས་ཀྱི་རེད། སྔོན་མ་ང་ཚོ་ཐེངས་མ་གཅིག་གོང་ས་མཆོག་ཕེབས་དུས་ང་ཚོ་འོ་དེ་འགྲོ་གཅིག་པ་གཅིག་རྐྱང་འགྲོ། འདི་ག་ནི་གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་འདི་གོ་སྒྲིག་བྱེད་མཁན་ད་ལྟ་ང་ཚོ་གི་ད་གི་སྐོར་ར་ཚོགས་པ་གི་བློ་བཟང་ལགས་རེད། ཨ་ནི་བློ་བཟང་ལགས་ཀྱིས་ད་ཁོ་རང་གིས་ང་ཚོ་ལ་ད་ང་ཚོ་གུ་རུབ་ནང་ལ་མེ་སེ་ཇི་བཏང་རྒྱུ་བྱོས་ར། འདི་ག་ངས་ཁྱེད་རང་སྐད་ཆ་འདི་སའིཌ་ལ་ཉན་བཅུག་ར། ཁྱེད་རང་འགྲོ་མཁན་ཡོད་ན་འདི་གི་ཏ་རིག་18་ལ་ད་ལྟ་སྐོར་ར་ཚོགས་པ་གིས་ང་ཚོ་ལ་དགའ་དགའ་སྤྲོ་སྤྲོ་ཏམ་བུ་ལ་ད་ཚང་མ་འདུག་ར། ཁ་ལག་སུ་སུ་ཁྱེར་སླེབས་ཡ་བྱེད་ར། འོ་འདི་རེད་ཤག་ཨ་ནི་གེམ་དང་ཚང་མ་འདུག་ར། ཨ་ནི་ད་འོ་དེ་ལ་ཕེབས་ན་ག་རེ་ད་སུ་ཡག་པོ་འདུག་ལབ་ན། ཁྱེད་རང་གིས་ད་གལ་སྲིད་འགྲོ་མཁན་ཡོད་ན་བྷས་ག་ཅིག་ཡོད། བྷས་ལ་འགྲོ་མཁན་ཡོད་ན་ཨ་ནི་ཁྱེད་རང་གིས་ཕ་གི་ལ་ཁོ་ཚོ་ཕ་གི་ལ་སླེབས། ཕ་གི་ལ་རྩིས་རྒྱབ། ག་འདྲ་ག་འདྲ་བྱུང་འདུག་པེ་ཤ་དེ་ག་རང་བསྡུས། ཚང་མ་ཅིག་ཕ་གི་ཁོ་རང་དེ་ཏ་རིག་18་ཉིན་མོ་དེ་ཐག་ཆོད་ཤག་ཨ་ནི་གལ་སྲིད་སུད་སི་ལ་འགྲོ་མཁན་ཡོད་ན་བྷས་ནས་ཡར་མར་འགྲོ་མཁན་ཡོད་ན་ཨ་ནི་ཕ་གི་ལ་ཏ་རིག་18་ལ་ཕེབས་རོགས་གྱིས། པོག་དུ་རི་ལ་རེད། འདི་ས་ཆ་འདི་པོག་དུ་རི་ཚང་མ་མཁྱེན་གོ་ར། པོག་དུ་རི་འདི། འོ་འདི་གཅིག་ལབ་མཁན་འགྲོ། འདི་ཨར་ཇེན་མེ་སེ་ཇི་ཡིན་པ། ད་ལྟ་གལ་ཆེན་པོ་ཡིན་པ། འདི་བཞིན་ད་ལྟ་ལམ་སང་བཟོ་མཁན་འགྲོ་སོང་ར་ཡོད། འོ་འདི་གཅིག་ལབ་མཁན་འགྲོ་སོང་ཡ། ཡ་ནི་ང་ཚོ་སྐོར་ར་ཚོགས་པ་ང་ཚོ་ལ་འདི་སྐོར་ར་ཚོགས་པ་ག་ཅིག་འདི་ཨ་ནི་ད་ལྟ་ཀེན་སེལ་ཆགས་རེད། ཏ་རིག་25་འདི་ཏ་རིག་18་ལ་རེད། ཚང་མ་ཏ་རིག་18་ལ་རེད། ཕེབས་ཡོང་། ཚང་མ་ཕེབས་རོགས་གནང་། ཚང་མ་ཕ་གི་ལ་མཇལ་དགོས་ཡ། ཡ་ཨ་ནི་ཚང་མ་ད་གལ་སྲིད་སུད་སི་ལ་འགྲོ་མཁན་ཡོད་ན་པེ་ཤ་བའི་གནམ་གྲུ་ཁྱེར། པེ་ཤ་པོ་ར་ཕ་གི་ཁོ་ར་པེ་ཤ་སྤྲད་ཡ་ད་སྐད་ཞུ་བ་ག་ཚོད་བབས་ཀྱི་ཡོད་ཧ་གོ་མ་རེད། འོ་འདི་གཅིག་ལབ་མཁན་འགྲོ་སོང་ཡ། ཡ་ཨ་ནི་ཚང་མ་བཱའི་བཱའི། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ཁྱེད་རང་བཀའ་མོལ་ཡག་པོ་གསུངས་འདུག་གཙོ་བོ་འདི་ད་ལྟ་འདི་ལ་ད་རོགས་པ་གནང་མཁན་ད་ང་རང་ཚོ་སྔོན་མ་ཨ་ནི་ལམ་སྟོན་གནང་མཁན་ད་ལྟ་དབུས་གཙང་གི་ཚོགས་གཙོ་ཟུར་པ་ཨ་ནི་ཚོགས་གཙོ་ཚེ་བརྟན་ལགས་དང་མཉམ་དུ་ལ་ཡ་ད་ལྟ་ང་ཚོ་དབྱིན་ཇི་ཨ་མ་ལགས་ཨོང་ཉེད། ཨོ་ཁོང་གཉིས་ཀྱིས་ཨ་ནི་འདུག་བཀའ་དྲིན་ལ་འདུག་བལྟས་བྱས་ང་ཚོ་ཨ་ནི་ང་ཚོ་སུད་སི་ལ་འདུག་འགྲོ་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་ལན་འདི་ལ་ཡ་ད་ག་ནང་བཞིན་གྱི་ཁོང་རྣམ་པ་གཉིས་ཀྱི་བཀའ་དྲིན་ལ་འདུག་བལྟས་བྱས་ཨ་ནི་ང་ཚོ་འགྲོ་ཡ་བྱུང་གི་ཡོད་རེད། འོ་དེ་བྱས་ཙང་ད་རྡོག་རྡོག་དེ་ང་རང་ཚོ་ཚང་མས་ཀྱི་འདུག་ཟ་རུ་བ་རུ་གཅིག་གཅིག་ལ་ཡ་རོགས་པ་བྱས་བྱས་འདུག་བྱུང་བ་འདི་ལ་ཡ་ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་མཉམ་དུ་ལ་འདུག་ཕེབས་ཀྱི་ཨ་ནི་བསྐྱར་དུ་གོ་སྐབས་དེ་བྱུང་བ་འདི་ལ་ང་རང་ཐོག་ནས་དངོས་གནས་དགའ་པོ་དང་ད་ག་ནང་བཞིན་གྱི་དངོས་གནས་ཅིག་བསོད་བདེ་བསོད་ནམས་ཅིག་ཡིན་པའི་ཨ་ནི་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ཚང་མ་ལོ་ལ་ཡ་བསྐྱར་དུ་མཇལ་བ་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན།